ན། དོན་དམ་སྐྱོང་བའི་སྐབས་ལ་ལབ་དགོས་ལ། ངས་ཀུན་རྫོབ་ལ་སྤྱོད་པའི་སྐབས་ལ་ལབ་གི་མེད། དོན་དམ་སྐྱོང་བའི་སྐབས་ལ། དོན་དམ་ལ་སྤྱོད་པའི་སྐབས་སུ། ཅི་ཡང་མེད་པ་དང་སྤྲོས་པ་ཀུན་བྲལ་འཇོག་གི་ཡོད་པ་ཡིན་ན། ད་ང་ཚོ་ད་ལྟ་ནི་ཅི་ཡང་མེད་ཀྱི་ལྟ་བ་གཅིག་པ། རྒྱ་ནག་གི་མཁན་པོ་ཅི་ཡང་མེད་ཀྱི་ལྟ་བ་དང་གཅིག་པ་ཆགས་འགྲོ་གི་མི་འདུག་གས། མཉམ་གཞག་ལ་སྤྱོད་པའི་སྐབས་སུ་ལབ་དགོས་ད། ཡང་དོན་དམ་ལ་སྤྱོད་པའི་སྐབས་དང་དེའི་སྔོན་ལ་དང་དེ་ཚོ་ལབ་མ་དགོས་པ་ཅིག་དོན་དམ་ལ་སྤྱོད་པའི་སྐབས་སུ། ཅི་ཡང་མེད་པ་དང་སྤྲོས་པ་རྩ་བྲལ་ཡིན་ན། ཅི་ཡང་མེད་ཀྱི་ལྟ་བ་དང་གཅིག་པ་ཆགས་འགྲོ་གི་མི་འདུག་གས་ཟེར། ད་ངའི་དྲི་བ་ཐ་མ་དེ་དེ་ཡིན། དྲི་བ་དེ། འོ་ད་གཞན་མ་དེ་ཚོ་ད་ངས་ཚིག་རིས་ལ་ལྟ་ནས་མ་ལ་ཨ་ནི་བཞག་ཡིན་ལ། ཨ་ནི་ཁྱེད་རྣམ་པའི་འཛིན་མཚམས་ཁ་ཁ་ཁ་བརྒྱ་ཆ་100་ཡོད་རེད། ཡིན་ན་རྗེ་རིན་པོ་ཆེ་གིས་སྤྲོས་བྲལ་བྱེད་མཁན་དེ་ངའི་ལམ་ཤེས་ཁོ་རང་སྤྲོས་བྲལ་ཡིན་ཟེར་སྐད་ཆ་མ་རེད། ལམ་ཤེས་ལ་སྤྲོས་བྲལ་མངོན་སུམ་རྟོགས་པ་གང་མི་གནས་གནས་མྱང་འདས་ཕྱི་མ་ཕྱིན་ཆད་གསུངས་ཏེ་གཙོ་བོ་དེ་ཡིན། ད་གང་ལྟར་ད་འགྲིག་སོང་། དེ་ནས་གཅིག་དྲི་བ། རྩོམ་ཤོག་རང་གི་ནང་དུ་གསུངས་འདུག་ལམ་ཤེས་ལ་སྤྲོས་བྲལ་གྱིས་ཁྱབ་གསུངས་ཤིང་། དེ་ནས་འདིའི་སྐབས་དུ་ཡུལ་རྟོག་པ་དང་ཡུལ་ཡུལ་ཅན་གཉིས་ཕར་སྦྱར་ཆོག་གི་རེད། དེ་ཞུ་ཡི་དེ་བྱས། ལགས་སོ། ད་ལྟ་དྲི་བ་གཅིག་ཧྭ་ཤང་གི་ལྟ་བ་དང་རྩ་བ་ཉིད་འདྲ་གི་མ་རེད་ཞུ་ཡི། ཧྭ་ཤང་གི་ལྟ་བ་ལབ་མཁན་དེ་ད་ལྟ་རྒྱ་ཧྭ་ཤང་ལྟ་བ་ལ་ང་ཚོ་དེ་ལ་ཞུས་ན་ཧ་ཅང་གི་སྤོབས་པ་ཆེ་འགྲོ་གི་རེད་དྲན་གྱི་འདུག་ཧྭ་ཤང་གི་ལྟ་བ་ལ་དཔེ་མི་སྲིད་ཞིབ་ཆ་ཞུ་མཁན་ཧ་ཅང་མང་ཙང་། ཡིན་ན་ཡང་ད་ང་ཚོས་ད་ལྟ་སྲོལ་རྒྱུན་དང་མཐུན་པའི་དབང་དུ་བཏང་ཡིན་ན། ཧྭ་ཤང་ལ་ཨ་ནི་ཡང་དག་པ་དང་ད་དེ་ཕྱིན་ཅི་ལོག་པ་རྣམ་པ་གཉིས་བཤད་པ་ཡོད་པ་དེ་ད་ལྟ་ཞིབ་འཇུག་པ་དེ་ཚོས་ཚང་མ་བཤད་འགྲོ་གི་འདུག་བྱས་ཙང་ད་གང་ལྟར་ཧྭ་ཤང་ཁྱེད་ཀྱི་འགན་ཁྱེད་ཀྱིས་གསུང་བ་ཧྭ་ཤང་ལྟ་བ་དང་འདྲ་གི་སྔ་འགྱུར་ལྟ་བ་དང་འདྲ་གི་རེད་ན་རྩ་བ་ཉིད་འདྲ་གི་མ་རེད། སྔ་འགྱུར་ལྟ་བ་རིགས་པས་དཔྱད་པའི་དབང་དུ་བཏང་ན་དེའི་ངོ་ལ། རྡུལ་ཙམ་ཡང་འགྲུབ་ཀྱི་མ་རེད་ཟེར་རོ། དེ་རེད་ད། དེ་རིགས་པས་དཔྱད་ནས་རེད་ད། ཟླ་བ་གྲགས་པས་གང་ཞིག་སྐྱེ་མེད་དེ་ཉིད་ཡིན་ཕྱིར་བློ་ཡང་སྐྱེ་བ་དང་བྲལ་བ་ཟེར་རོ། ཡུལ་ཁོ་རང་གཟུང་བ་རང་བཞིན་མ་གྲུབ་པ། གཞི་མེད་རྩ་བ་མེད་པ་དེ་འཛིན་པའི་བློ་ཡང་གཞི་མེད་རྩ་བ་རེད་ཟེར། གཞི་མེད་རྩ་བྲལ་གཏན་ཕབ་འགྲོ་གི་འདུག་བ། དེ་བྱས་ཧྭ་ཤང་གི་དེ། དཔྱད་པ་བྱས་ནས་མ་རེད་ད། གང་ཡང་ཆོས་ཐམས་ཅད་གང་ཡང་འགྲུབ་ཀྱི་མ་རེད་ཟེར་ལབ་ན་དེ་ཚོས་བློ་ཧམ་པ་ཆེན་པོ་ཆགས་འགྲོ། འོ་ཧྭ་ཤང་དག་ལ་གང་ཡང་མེད་པ་དཔྱད་པ་མ་བྱས་ནས་གང་ཡང་སྟོང་པ་སྟོང་རྐྱང་རེད་ད་ཟེར། ཆོས་ཐམས་ཅད་སྟོང་པ་སྟོང་རྐྱང་རེད་ད་ཟེར་དཔྱད་པ་མ་བྱས་ནས་དེ་ལ་ཕལ་ཆེར་གསུངས་ན་དེ་ནི་རྩ་བ་ཉིད་འདྲ་གི་མ་རེད་གསུངས།